ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་4ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ཁ་སང་ཚེས་3གྱི་ཉིན་ཚོ་ལ་ད་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡོང་དེ་རྒྱ་ནག་ལ་ཡོང་སྐབས་སུ། དེའི་སྐབས་སུ་ད་ཀིམ་ཇོང་ཡོང་ངོས་ནས་ག་ལ་ད་ཅིག་ཁོ་རང་མཉམ་དུ་ད་ཁོ་རང་དེར་ད་ཅིག་ད་བུ་མོ་དེ་ཁྲིད་འདུག་བ། འོ་དེར་སོང་ད་ཁོ་རང་གི་ད་བུ་མོ་ཁྲིད་སྒང་ལ་ད་ད་ལྟའི་ཆ་སྒང་ལ་ག་ལ་ད་ཅིག་གནས་ཚུལ་དབྱེ་ཞིབ་པ་ཡང་མ་ག་ལ་ད་ཅིག་ཆབ་སྲིད་དཔྱད་པ་ཞིག་ནས་མང་པོ་ཞེ་པོ་ཞིག་ནས་ད་ཅིག་ཚོད་དཔག་གི་བཟོ་འདྲ་ཡང་མ་ག་ད་ཁོང་ཚོ་ཕར་ད་ཅིག་གླེང་སློང་ཅིག་ག་རེ་བྱས་རེད་ཟེར་ན། ད་འདི་ད་ལྟ་མ་འོངས་པ་ཀིམ་ཇོང་ཡོང་ཁོ་རང་ཤི་ཚར་རྗེས་ནི་ཨ་ནི་ཁོ་རང་གང་ལྟར་བས་ད་ཅིག་རྒྱུན་སྐྱོང་མཁན་ཡང་མ་ཁོ་རང་ཚབ་ལ་ཨ་ནི་བུ་མོ་དེ་བཞག་ཡིན་པ་དེ་རེད། གང་ལྟར་བས་ཚོད་དཔག་ཞེ་པོ་ཅིག་གང་ལྟར་ཅིག་བྱེད་དོ། དེ་ར་སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་ད་ཁ་སང་ད་ཀིམ་ཇོང་ཡོང་གི་ངོས་ནས་ད་རྒྱ་ནག་ཚུར་ད་ཅིག་ཁོ་རང་གི་བུ་མོ་དེ་མཉམ་དུ་ཁྲིད་དེ་སྒང་ལ་གནས་ཚུལ་དབྱེ་ཞིབ་པ་ངོས་ནས་དེ་འདྲའི་གང་ལྟར་བས་ཚོད་དཔག་དེ་ག་རེ་ཅན་བྱས་རེད་ཟེར་ན། ད་དེ་དང་པོ་དེ་ལ་ད་ཀིམ་ཇོང་ཡོང་ད་གང་ལྟར་ཕྱིའི་རྒྱལ་ཁབ་ལ་འགྲོ་བས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕྱིའི་རྒྱལ་ཁབ་ལ་འགྲོ་ཡི་སྐབས་སུ་ཨ་ནི་ཁོ་རང་མཉམ་དུ་དེ་འདྲའི་ཁོ་རང་བུ་མོ་ཁྲིད་དེ་ད་ད་ལན་དང་པོ་ཆགས་ཀྱི་འདུག་བ། རེད་བ། ད་ལན་དང་པོ་བྱས་ཙམ་མ་ཡིན་པ་ད་ད་ལན་གང་ལྟར་ཁོ་ཅིག་འཚམས་གཟིགས་ལ་འགྲོ་ས་ཡང་མ་གང་ལྟར་ཁོ་རང་ཕར་ད་ཅིག་ཐུག་ས་ཡི་གང་ལྟར་ཅིག་འགོ་ཁྲིད་དེ་ཚོ་གལ་ཆེ་བོ་ཞེ་པོ་ཆགས་ཀྱི་རེད་བ། ད་གང་ལྟར་གང་ཅིའི་ཐད་ནས་སྟོབས་ཆེ་བོ་ཞེ་པོ་གང་ལྟར་དམིགས་བསལ་ཞེ་པོ་ཆགས་པ། ད་དེ་འདྲའི་གང་ལྟར་མཛད་སྒོ་གལ་ཆེ་བོ་ཨ་ནི་དེ་འདྲའི་གང་ལྟར་ད་ཅིག་ག་ལ་ད་ཅིག་ཚོགས་འདུ་གལ་ཆེ་སྐབས་སུ་ཨ་ནི་བུ་མོ་དེ་ཁྲིད་དེ་ཤུགས་ནི་གང་ལྟར་ད་ཀིམ་ཇོང་ཡོང་ངོས་ནས་གང་ལྟར་ཅིག་འཛམ་གླིང་རྒྱལ་སྤྱི་ལ་བརྡ་ཞེ་པོ་བཏང་། ད་ག་རེ་བཏང་ཟེར་ན་ད་གང་ལྟར་ཁོ་རང་གི་རྗེས་ནི་ཁོ་རང་རྒྱུན་སྐྱོང་བྱེད་མཁན་དེ་གང་ལྟར་བུ་མོ་དེ་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བོ་གསལ་རྐྱང་བཏང་ལ་འོ། རོ། ད་དེ་ཡང་དཔེར་ན་ག་ཟེར་དེ་སྤྱིར་བཏང་ཀིམ་ཇོང་ཡོང་འདྲ་བོ་ཆ་བཞག་ན་ད་ཕལ་ཆེར་སྤུ་གུ་ད་མང་པོ་ཡོད་སྲིད་རེད་བ། རོ། ད་ཁོ་ད་ཧ་གོ་རོ། ད་སྤུ་གུ་མང་པོ་ཡོད་སྲིད་རེད། ཡིན་ན་གང་ལྟར་སྤུ་གུ་མང་པོ་ཡོད་ན་ད་ད་ལྟ་བར་དུ་ཀིམ་ཇོང་གི་སྤུ་གུ་གང་ལྟར་ཞིག་གཞུང་འབྲེལ་ཐོག་ནས་སྤུ་གུ་དེ་རེད་ལབ་ནས་ད་མོ་མ་གཏོགས་ད་ལྟ་གས་བསྟན་མི་འདུག་བ། ད་སྤྱིར་བཏང་གང་ལྟར་ཁ་ཤས་ལ་བྱས་ན་ཕལ་ཆེར་སྤུ་གུ་གསུམ་ནང་ནས་ཕལ་ཆེར་གསུམ་ཙམ་ཡོད་ནང་ནས་ཕལ་ཆེར་སྤུ་གུ་གཉིས་པ་དེ་མོ་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། ད་སྤྱིར་བཏང་གསུམ་མང་ང་ཡོད་དེ་ན་ད་གང་ལྟར་ཁོ་གསུམ་ཚོད་དཔག་བྱས་ན་གང་ལྟར་གཉིས་པ་དེ་མོ་རེད་ལབ་ཀྱི་འདུག་བ། ཨ་ནི་དེ་མཉམ་དུ་མོ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་བར་དུ་གང་ལྟར་ཀིམ་ཇོང་ཡོང་ཁོ་རང་ག་པར་འགྲོ་ན་གང་ལྟར་སྤུ་གུ་དེ་མ་གཏོགས་གཞན་མ་གས་ཁྲིད་ཡས་མི་འདུག་བ། རེད་བ། ཨ་ནི་དེ་ཁྲིད་ཡས་མེད་པ་ཙམ་མ་ཡིན་པ་ཁོ་རང་གང་ལྟར་ད་ཅིག་སྤུ་གུ་དེ་བུ་མོ་དེ་ཁྲིད་ས་ཡི་གང་ལྟར་ད་ཅིག་མཛད་སྒོ་དང་ས་ཆ་ཚོ་རྦད་དེ་ཞེ་པོ་གལ་ཆེ་བོ་དང་ཁྲིད་འགྲོ་ཡི་འདུག་བ། དཔེར་ན་དང་པོ་དེ་ཕལ་ཆེར་སྔོན་མ་2022ཕལ་ཆེར་དེར་ཞིག་སྐབས་སུ་ཀིམ་ཇོང་བུ་མོ་དེ་ག་པར་ད་དེའི་སྐབས་སུ་བུ་མོ་དེ་དང་པོ་རྦད་དེ་ཐོན་རེད། ད་ང་ཚོ་ཁ་ལོ་ད་མི་མང་དཀྱིལ་མ་ལ་ཐོན། དེའི་སྐབས་སུ་དང་པོ་དེ་ད་དེ་ག་པར་ཐོན་རེད་ཟེར་ན་དེའི་སྐབས་སུ་ད་བྱང་ཀོ་རི་ཡའི་ནང་ཁ་ལོ་ད་ཅིག་ད་ཕར་ཅིག་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་འཕུར་ཐུབ་མཁན་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་འདུག་འོ་ད་དེ་ཚོད་ལྟ་བྱེད་སྐབས་སུ་ཨ་ནི་ཀིམ་ཇོང་གི་བུ་མོ་དེ་དེའི་སྐབས་སུ་དང་པོ་ཁྲིད་འདུག་བ། ད་དེའི་སྐབས་སུ་རྡོག་རྡོག་བྱས་ན་དང་པོ་དེ་ལ་བྱང་ཀོ་རི་ཡའི་མི་མང་མོ་མཐོང་། ཨ་ནི་དེ་མ་འཛམ་གླིང་རྒྱལ་སྤྱིའི་མི་མང་གིས་མོ་དེ་དུས་དང་པོ་མཐོང་འདུག་བ། འོ་དེ་སོང་ད་དེ་དེ་འདྲའི་གང་ལྟར་མཛད་སྒོ་ཆེ་བ་ལ་ཁྲིད་ཡ་དེ་གི་བརྡ་ཞེ་པོ་བཏང་ས་རེད་བ། ཨ་ནི་དེ་མཉམ་དུ་གཉིས་པ་དེ་ག་པར་ཁྲིད་རེད་ཟེར་ན་དེ་ད་ལྟ་ག་རེ་ཟེར་དེ་ད་ལྟ་དཔེར་ན་ད་ལྟ་ཅིག་ད་བྱང་ཀོ་རི་ཡའི་ནང་ལ་དེ་མཐོ་རིམ་འགོ་ཁྲིད་དང་དེ་འདྲའི་མཐོ་རིམ་ད་གཞུང་གི་གང་ལྟར་དཔོན་རིགས་གལ་ཆེ་བོ་ཚོ་ཚོགས་འདུ་གལ་ཆེ་བོ་དང་མཛད་སྒོ་གལ་ཆེ་བོ་ཚོའི་སྐབས་སུ་ཨ་ནི་མོ་ཁྲིད་ཡོང་གི་འདུག་འོ་དེ་འདྲའི་གང་ལྟར་ད་གནས་སྟངས་མོ་ལ་ཅིག་བྱས་ད་གང་ལྟར་དེ་ཆ་ཀིམ་ཇོང་ཡོང་གི་ད་གང་ལྟར་རྗེས་འཇུག་པ་དེ་མོ་ཕལ་ཆེར་བྱེད་ཀྱི་རེད་ལ། དེ་འདྲའི་གང་ལྟར་བས་ཚོད་དཔག་བྱེད་མཁན་མང་པོ་ཡོང་གི་འདུག་བ། ད་དེ་ཡང་ཅིག་ད་ཀིམ་ཇོང་ཁོ་རང་གི་ད་པཱ་ལགས་དང་སྤོ་ལགས་ལྟ་བའི་སྐབས་སུ་ད་གང་ལྟར་ད་ཁོ་འཛིན་སྐྱོང་བྱས་ཏེ་བུ་མ་གཏོགས་ད་ཅིག་བུ་མོ་བྱས་ཏེ་ཁག་པོ་ཆགས་ཀྱི་འདུག་བ། ཡིན་ན་ད་གང་ལྟར་ད་དེ་ལ་གང་ལྟར་ཀིམ་ཇོང་གི་བས་བྱེད་སྟངས་མང་པོ་ད་གང་ལྟར་བས་ད་ཅིག་རྣམ་འགྱུར་མང་པོ་ལྟ་བའི་སྐབས་སུ་ཕལ་ཆེར་ཁོ་གི་ཚབ་ལ་བུ་མོ་དེ་བཞག་ས་རེད་ལབ་ད། རོ། ད་དེ་དཔེར་ན་ག་ཟེར་དེ། བུ་མོ་དེ་བཞག་གི་ཡོད་པ་ད་ལྟ་ད་ཅིག་2024སྐབས་སུ་ད་ལྷོ་ཀོ་རི་ཡའི་དེ་ད་ཅིག་གཞུང་གི་གསང་བའི་ལས་ཁུངས་དེ་འདྲ་གི་ཚོད་དཔག་བྱེད་ཀྱི་འདུག་བ། ད་གང་ལྟར་ཀིམ་ཇོང་གི་ཚབ་ལ་ཕལ་ཆེར་བུ་མོ་དེ་བཞག་གི་ལབ། ད་གང་ལྟར་དེ་ཁོ་གསང་བའི་ཚོད་དཔག་ལས་སྐབས་སུ་ཡང་ད་ག་སེ་ཁོ་འུར་རྒྱབ་རྒྱུ་དང་ད་ག་སེ་ཁོ་ཅིག་གནས་ཚུལ་རྫུན་མ་ཟེར་རྒྱུ་གང་ཡང་མ་ཡིན་པ། ད་ཁོང་ཚོ་གང་ལྟར་ཉམས་ཞིབ་མང་པོ་དང་གང་ཁོང་ཚོ་མང་པོ་ཞིག་ལྟ་ཡི་རོ། དེ་ཚོ་ལྟ་ཡི་སྐབས་སུ་ད་མོ་ཕལ་ཆེར་བཞག་ས་ལབ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་བས་ད་ཅིག་གླེང་སློང་བྱེད་མཁན་ཞེ་པོ་ཞིག་གང་ལྟར་ཅིག་ཡོང་དུས་ད་དེ་དཔེར་ན་ག་ཟེར་དེ། ད་ལྟ་བྱང་ཀོ་རི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་ད་གཞུང་གི་མཐོ་རིམ་འགོ་ཁྲིད་དང་གང་ལྟར་མང་པོ་ཞེ་པོ་ཞིག་ནས་ད་ཅིག་གང་ལྟར་དེ་གི་བུ་མོ་དེ་ད་གང་ལྟར་ཀིམ་ཇོང་ཡོང་ཁོ་རང་གི་བུ་མོ་ཡིན་པའི་དེ་རིགས་གང་ལྟར་ཁོ་ཚོ་བས་གཏན་འཁེལ་འདྲ་བྱས་ཚར་འདུག་བ། འོ་དེ་འདྲ་སོང་ད་གང་ལྟར་མ་འོངས་པ་ད་མོ་གང་ལྟར་ཀིམ་ཇོང་མཚམས་ལ་བཞག་གི་རེད་ལ། དེ་རིང་ཡང་བས་ད་གནས་ཚུལ་དེ་རིགས་གང་ལྟར་ཅིག་དེ་འདྲ་གླེང་སློང་བྱེད་མཁན་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་། ད་དེ་ཡང་ཅིག་ད་ང་ཚོ་ད་ལྟ་བར་དུ་ད་ཅིག་བྱང་ཀོ་རི་ཡའི་ནང་ལ་ད་ཅིག་གཞུང་གི་དབང་ཆ་ཟིན་མཁན་མ་ག་ལ་ད་ཅིག་ག་ལ་ད་ཅིག་དབང་ཆ་སྒང་ལ་ཅིག་ལྟ་བ་ན་ད་དང་པོ་ད་ཀིམ་ཇོང་ཡོང་ཁོ་རང་རེད་བ། ཨ་ནི་དེ་གི་མཉམ་དུ་ཀིམ་ཇོང་ཁོ་རང་གི་འོག་མ་ཨ་ཅག་ཅིག་འོག་མ་ཅིག་བ་ད་གང་ལྟར་རེད་བ། འོ་ད་དེ་གི་ཡང་ཤུགས་ཆེ་བོ་ཞེ་པོ་ཅིག་བ་མོ། དཔེར་ན་སྔོན་མ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་ཚོ་ཅིག་གྲོས་བསྡུར་བྱེད་སྐབས་སུ་ག་དུས་ན་མོ་ཀིམ་ཇོང་མཉམ་དུ་སླེབས་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་སྐུ་མགྲོན་གལ་ཆེ་ག་པར་ཐུག་པ་ན་མོ་རྟག་པར་མཉམ་དུ་སླེབས་ཡོད། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་གཉིས་པ་རོ་དེ་མོ་རེད། དེ་ཡིན་ན་ད་གང་ལྟར་ད་ལྟའི་ཆར་ཀིམ་ཇོང་གི་རྣམ་འགྱུར་མོ་ལ་ལྟ་ཡི་སྐབས་སུ་གང་ལྟར་ ཁོ་རང་ཚབ་ལ་གང་ལྟར་བུ་མོ་དེ་བཞག་ཡོད་པའི་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ད་ང་ཚོ་ག་རེ་ཟེར་དེ་ད་ལྟ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་དེར་ད་ཅིག་རྗེས་འཇུག་པ་དང་འབྲེལ་བའི་ཐོག་ནས་ད་དེ་རིང་པར་ཆས་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ག་རེ་ཟེར་དེ་ད་སང་ཉིན་གནངས་ཉིན་སོགས་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ང་ཚོ་ད་ནང་མཇལ་ཡོང་།